ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི། དེ་རིང་གནམ་གཤིས་འདི་ཏིས་ཅིག་འཐིབས་བསྡད་ཀྱི་འདྲ་ཞིག་འདུག་ར། ཁ་ཅིག་ལ་ན་སྒང་ལ་ད་ལྟ་ང་ཚོ་གི་north side དེ་ལ་མང་ཆེ་ལ་ད་ལྟ་གངས་བརྒྱབ་བསྡད་འདུག་རྡ་རམ་ས་ལ་བྱས། ཨ་ནི་སྦིར་གྱི་སྦི་ལིང་ལ་ཡང་ཁ་སང་གངས་ཤུགས་ཆེན་པོ་བརྒྱབ་ཤག་ར། ཨ་ནི་ད་ག་ནང་བཞིན་གྱི་མ་ན་ལི་ད་ཡིན་པ་ར། ས་ཆ་ཚང་མ་ལ་གངས་ཡོད་ཤུགས་ཆེན་པོ་བརྒྱབ་ཤག་ར། དེ་སོང་ཙང་དེ་ལ་གནམ་གཤིས་ད་ལྟ་ཏིས་འཐིབས་བསྡད་ཤག་ད་ཆར་པ་མ་བརྒྱབ་འགྲིག་ས་རེད། ཁ་ཅིག་ལ་ན་ངེད་ཀྱི་ད་ལྟ་དོ་ཚང་མ་བསྡད་བཞག་ཤག་ཡོད། ད་འཁྱེར་འགྲོ་ཡ་ག་ཅིག་ད་ཆར་པ་བརྒྱབ་ན་ཡང་ཉེན་ཁ་འདུག་ད་ཆར་པ་རྒྱག་ཡ་གི་རོ། སོང་ཙང་ད་ད་ལྟ་དམིགས་བསལ་གྱི་དེ་རིང་ལས་ཀ་ཞེ་པོ་ཞེ་པོ་མེད་རོ། ང་ཚོ་ལས་ཀ་མང་ཆེ་ཚར་ཚར། ཅ་ལག་བླུགས་ཚར། ཅ་ལག་ཚང་མ་བླུགས་ཚར་ཡིན་རོ། སྒམ་ནང་ཅ་ལག་བླུགས་ཡ་ད་ད་ལྟ་གོ་དམ་གྱི་ཅ་ལག་བླུགས་ཚར་གྱི་ཚང་མ་ནང་ལོགས་བླུགས་ཚར་ཡིན་རོ། ད་ཉིན་གུང་རྒྱབ་ལ་ང་ཚོ་ལྟད་མོ་ཞིག་ལྟ་ག་འགྲོ་དགོས་བསམ། ལྟད་མོ་འདི་ད་ལྟ་Fighter ལབ་ཡ་ལྟད་མོ་ཞིག་འདུག་འདི་ལྟ་དགོས་བསམ་སོང་། ཨ་ནི་ད་ལྟ་ཨོན་ལའིན་གཏོང་དགོས་བསམ་སོང་། ཡིན་ནའི་ཨོན་ལའིན་ནང་ལོགས་ལ་ཏིས་ཅིག་ཁོང་ཚོ་གི་convenience fee རུ་རྒྱག་གི་འདུག་གོང་ཆེན་པོ་འགྲོ་ཆོག་དེ་ནི་ཕར་འགྲོ་ར། ཕར་ཁོ་རང་ལ་ཊི་ཀེ་ཊི་གཏོང་བཞག་དགོས་བསམ་སོང་ར། ད་ཆུ་ཚོད་3པ་ཤོ་རེད་ཤག་ར། ཨ་ནི་མི་ལ་ངས་མི་ལ་གསུམ་ཡོད་ཨ། ད་བུ་མོ་འདི་ད་འགྲོ་གི་མིན་ལབ་སོང་། ངས་བུ་མོ་འདི་མོ་ནམ་རྒྱུན་དེ་འདྲའི་འགྲོ་ཡ་འགྲོ་ད་དེ་འདྲའི་དགའ་བོ་ཡོད་མ་རེད་ར། འདི་ལས་མོ་ད་ལྟ་ཁྲོམ་ལ་འགྲོ་གི་ལབ་སོང་། ཨ་ནི་ང་བྱས་ཤམ་བྱས་ཇིད་ང་ཚོ་གསུམ་ལྟད་མོ་ལྟ་ག་འགྲོ་ཡ་ར། ད་ལོའི་ཆེ་ནམ་རྒྱུན་ཅིག་ག་ལ་བོར་ལས་ཀ་ཆེ་ཅིག་གི་ཟླ་བ་4རིང་ག་ལ་ཡར་རྒྱུག་མར་རྒྱུག་ཚོང་སྐད་ཆ་བཤད། ཀ་སི་ཊ་མར་ཧེན་ཌལ་ཅིག་ད་ད་ལྟ་བད་ཁོ་ར་ཅིག་གི་སྟོང་པ་སྟོང་རྐྱང་འགྲོ་ཅིག་ཕིལ་ཅིག་འདུག་ཡ། ལས་ཀ་མེད་སྐྱོ་འགྲོ་ཡ། ཨ་ནི་ཡིན་ནའི་ལས་ད་རེས་ཡག་པོ་རག་སོང་། ཞོགས་ཀས་ང་ཚོ་དེ་རིང་ཕྱི་པོ་ལངས་ཡིན་པ། ཆུ་ཚོད་9པ་ལངས། ཆུ་ཚོད་10པ་ལ་ཞོགས་ཇ་ཟ། ནམ་རྒྱུན་ཡིན་ན་ཆུ་ཚོད་8དང་ཕྱེད་ཀ་9པ་བར་དུ་ཁྲོམ་སར་སླེབས་ཚར་གོ་ར་ད་རོ། ཨ་ནི་ཁ་སང་ངེད་ཀྱི་ད་ལྟ་པེ་ཊི་ཨེམ་སྒང་ལ་བི་ཌིའོ་ཅིག་བླུགས་ཡིན་རོ། ཨ་ནི་དེ་ལ་མི་མང་པོ་ཅིག་གིས་དགའ་པོ་བྱེད་ཤག་རོ། ཨ་ནི་དོ་སྣང་བྱེད་དགོས་ཡ་དེ་ཚོ་གནད་འགག་ཆེ་ཆེ་དེ་ཚོ་ངས་དཀྱིལ་མ་དཀྱིལ་མ་ནས་ཨ་ནི་ཅིག་ང་རང་ཚོ་དང་ཐད་ཀར་འབྲེལ་བ་ཡོད་ན་ང་དཀྱིལ་མ་དཀྱིལ་མ་བླུག་གི་བླུག་གི་བྱེད་ཀྱི་ཡིན་རོ། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ད་ད་ལྟ་ང་ལས་ཀ་དེ་བྱེད་དུ་ཡོད། ད་ལྟ་ང་ཚོ་གི་རྣམ་པ་ཚོ་གི་སྤྱིར་བཏང་ང་ད་ཡུ་ཊུབ་ནང་ལོགས་ནས་ད་རྙིང་པ་ཡིན་འགྲོ་ལབ་དགོས་རོ། ཨ་ནི་ང་ལ་ད་ལྟ་ཞེ་པོ་ཞེ་པོ་ད་འགོ་ཚུགས་མེད། ད་ང་ཡིན་ནའི་ང་རང་ལ་དཔའ་བའི་ག་ལ་གང་འཚམ་ཅིག་ཡུ་ཊུབ་གི་འགྲོ་སྟངས་ཅིག་ཡོད་ར། གུ་གུལ་ཨེཌ་སེན་སི་བཟོ་སྟངས་དེ་ཚོ་ང་ག་ལ་གང་འཚམ་ཅིག་འགོ་ཚུགས་ཀྱི་ཡོད་རོ། ངེད་ཀྱིས་རབ་དང་རིམ་པ་མང་པོ་ཅིག་ལ་རོགས་པ་བྱས་ཡིན། ད་ད་ལྟ་ངེད་ཀྱིས་ད་རྣམ་པ་ཚོ་ཡུ་ཊུབ་ཧ་གོ་གི་ཡིན་ན་ད་ལྟ་ཊི་པ་ནི་རེད། གཉིས་ཀ་ཟླ་སྒྲོན་དང་ད་ལྟ་བྱམས་པ་ཁོ་རང་ཚོ་གཉིས་ཀ་ལ་ད་ལྟ་ངས་ཧེན་ཌལ་བྱེད་བསྡད་ཡོད་རོ། ཨ་ནི་ད་ཟླ་སྒྲོན་ག་ཅིག་ཏིས་ཅིག་ད་ལྟ་འདི་འགྲོ་བསྡད་ཤག་ད་ལྟ་ང་ཚོ་གི་ཝེ་རི་ཕི་ཀེ་ཤན་འདི་ཕེལ་ཆགས་སོང་། ཡིན་ནའི་ང་ཊ་རའི་བྱེད་བསྡད་ཡོད། ཨ་ནི་བྱམས་པ་ག་ཅིག་ཁ་སང་ཚར་སོང་རོ། ཨ་ནི་ཁོ་རང་ཚོ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཨའི་ཌི་དང་པཱ་སི་པོར་ཊི་ཆ་ཚང་ཅིག་ང་ལག་པར་ཡོད་རེད། ཨ་ནི་ངེད་ཀྱིས་འདུག་སེ་མར་ལྟ་བྱེད་ཀྱི་ཡོད་རོ། ཅིག་ག་ལ་འོར་ད་ངེད་ཀྱིས་ད་སོ་སོ་ཚང་མ་ཕར་ཚུར་ཅིག་ཕན་ཐོགས་པ་ཡིན་ན། ཨ་ནི་ཅིག་གི་ག་ལ་འོར་སོ་སོ་ཅིག་བརྙན་ཐུང་ཅིག་བཟོ་དུས་སྐབས་སུ་ལ་ཅིག་ཡང་དངུལ་ཁྲ་ལ་ཕྲན་བུ་ཅིག་རག་པ་ཡིན་ན་ཡང་ཅིག་གི་འདི་གས་ཡང་སོ་སོ་གི་ཅིག་གི་ཟས་སོང་ཡིན་ན་རེད། སོ་སོ་གི་ད་ག་རེ་པོ་ཀེ་ཊི་མ་ནི་ཡིན་ན་ག་རེ་ཡིན་ན་ཅིག་ཕན་ཐོགས་འགྲོ་གི་རོ། སོ་སོ་ང་རང་གི་དམིགས་ཡུལ་གཙོ་བོ་དེ་ད་ག་རང་རེད་རོ། དེ་རིན་མེད་རང་རེད་ད་རོ། ངས་དངུལ་དེ་འདྲ་ཁྱེར་ཤོག་དེ་འདྲ་ངས་ཁྱེར་ཁུག་ཅིག་ལབ་ཀྱི་མེད་རོ། ཨ་ནི་ང་རང་རང་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ད་དུང་ཁོ་རང་གཉིས་གཅིག་པོ་ཅེ་ནལ་མ་རེད། ད་དུང་མོན་གྷོ་ནས་ད་ཅེ་ནལ་གཞན་པ་ཞིག་འདུག་ཁ་ཤས་ད་དཔེ་རྙོག་དྲ་ཆེན་པོ་རེད་ཤག་རོ། ཅིག་བཟོ་ཐུབ་ཡ་མ་ཐུབ་ཡ་གི་གནས་སྟངས་དེར་སླེབས་ཀྱི་འདུག་རོ། ཡིན་ནའི་ཐབས་ཤེས་བྱེད་ཀྱི་ཡོད་རོ། ཨ་ནི་ཁ་སང་དེ་བར་དུས་ཚོད་ཆེ་རག་མ་སོང་ང་ལ། ད་ད་ལྟ་དུས་ཚོད་ཏིས་འདུག་ཨ་ནི་ངས་འདིས་ད་ལྟ་ཁ་སང་པེན་ཊིང་ལས་ཀ་དེ་ཚང་མ་ལྟ་བསྡད་ཡོད། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། པི་ལན་ཀེན་སལ་བྱས་སོང་། འོ་ན་བྱས་ན་ལྟད་མོ་ལྟ་ག་འགྲོ་ཡ་རེད་ར། ཨ་ནི་ཁོང་ཚོ་ད་ལྟ་འཆམ་འཆམ་ཕྱི་ལོགས་ལ་འགྲོ་གི་ལབ་སོང་། དེ་ང་རང་རུམ་ནང་ལོགས་ལ་ད་ལྟ་ནེཊ་ཕི་ལིག་སི་ནང་ལོགས་ལ་ད་ལྟ་ཧེ་པ་པ་ལབ་ཡ་ཞིག་འདུག་ར། འོ་དེ་ཁ་ཚ་ལྟད་མོ་ཡ་ཡོད་ཡག་པོ་འདུག་ལབ་སོང་མང་ཆེ་ཡ། འོ་འདི་ལྟ་བསྡད་ཡོད། ཨ་ལས་ལས་བྱས་ནས་ལྟད་མོ་ལྟ་ར། ཨ་ནི་དེ་བྱས་ནས་མར་ཁྲོམ་ས་ལ་འགྲོ་དགོས་བསམ་སོང་། རང་དངུལ་ཁ་ཤས་ཤིག་རྩིས་རྒྱག་ཡ་ཆུ་ཡོད་ར། འོ་འདི་ལྟ་དགོས་བསམ་སོང་། འདི་མུ་བི་ལྟ་ཚར་ཡོད་ན་བ་ལ་ཀོ་མེན་ཊི་བྱེད་རོགས་བྱེད་ར། མུ་བི་འདི་ག་འདྲས་འདུག་ང་ད་ལྟ་དེ་རིང་གཞི་ནས་ལྟ་གི་ཡོད་ར། ཨོ་ཁེ། ཨོ་ཁེ། ཨ་ནི་ང་གཅིག་ལ་དྲན་པ་བརྗེད་ཤག་ཁ་སང་ངེད་ཀྱིས་ད་ལྟ་པེ་ཊི་ཨེམ་སྐོར་ལ་ངས་བརྙན་ཐུང་ཅིག་བཟོས་ཡོད་རེད་ཡ། ཡ་རྣམ་པ་ཚོ་ངས་འདི་ནང་གསལ་བཤད་ཅིག་བྱེད་དགོས་བསམ་སོང་ར། ད་ལྟ་པེ་ཊི་ཨེམ་འདི་གི་ནང་ལོགས་ལ་ང་ཚོ་ནམ་རྒྱུན་གྱི་སྤྱིར་བཏང་ད་ལྟ་བེང་ཨེ་ཀའུན་ཊི་དེ་འདྲ་ཡོད་ན་འདི་ཚོ་ལ་ཡང་ཨི་ཕེག་ཆགས་ཀྱི་མི་འདུག་ད་ར། པེ་ཊི་ཨེམ་གྱི་ད་ལྟ་འདི་ནང་ལོགས་ལ་སེག་ཤན་ཅིག་ཡོད། ངས་པར་དེ་བཞག་དགོས་ར། པེ་ཊི་ཨེམ་པེ་མེན་ཊི་བེང་ལབ་ཞིག་འདུག་འདི་གི་ནང་ལོགས་ལ་PPL་གཅིག་ལབ་ཀྱི་འདུག་འདི་གི་ནང་ལོགས་ལ་ཡོད་རྒྱུ་དེ་ཚོ་འདུག་ད་འདི་གི་ནང་ལོགས་ལ་ཝོ་ལེཊ་ཚུད་ཀྱི་འདུག་ཕ་སི་ཊེག་ཚུད་ཀྱི་འདུག་ར། ཨ་ནི་གཅིག་གི་གཞན་པ་འདི་གི་ནང་ལོགས་ལ་པེ་ཊི་ཨེམ་པེ་མེན་ཊི་བེང་གི་ནང་ལོགས་ལ་ཁྱེད་རང་ཚོ་གི་སེ་ཝིང་དང་ཀ་རེན་ཊི་ཨེ་ཀའུན་ཊི་སྒོ་ཕྱེ་ཡོད་པ་ཡིན་ན་ར། ཨ་ནི་འདི་གི་ནང་ལོགས་ལ་ཏ་རིག་29གི་རྗེས་ལ་པེ་ཤ་ལེན་ཡ་དང་ཕར་ཚུར་བཏང་ཡ་དེ་ཚོ་ཁོ་རང་ཚོ་ཆོག་གི་མི་འདུག་ར། ཡིན་ནའི་ལས་ད་ཝོ་ལེཊ་ནང་ལོགས་པེ་ཤ་ག་རེ་ཡོད་པ་དེ་ཁྱོད་རང་གིས་ཕར་འགྲོ་སོང་བཏང་ཐུབ་ཀྱི་འདུག་ར། ཅིག་གི་ཕ་སི་ཊེག་ཡིན་ནའི། འདི་ཝོ་ལེཊ་གི་ཕ་སི་ཊེག་ནང་ལོགས་ལ་པེ་ཤ་རྫོགས་པ་ཡིན་ན་ཨ་ནི་འདི་གི་ནང་ལོགས་བླུག་ཡ་མི་འདུག་རོ། སོང་ཙང་ཁ་སང་ཡང་རྣམ་པ་ཚོ་ངས་བརྙན་ཐུང་བཟོས་རེད། འདི་གི་ནང་ལོགས་ལ་ཅིག་གི་པེ་ཊི་ཨེམ་ཆ་ཚང་ཅིག་སྒོ་རྒྱག་གི་ཡོད་རེད། འདི་ལབ་དགོས་མ་རེད། ད་RBI གི་ཁོ་རང་ཚོ་གི་ག་བ་ལ་བེན་བྱེད་འདུག་ལབ་ན་པེ་ཊི་ཨེམ་པེ་མེན་ཊི་བེང་ལབ་ཡ་ཞིག་འདུག་ཨ། འོ་འདི་ལ་ཁོང་ཚོ་གི་བེན་བྱེད་འདུག་རོ། ཅིག་ང་ཚོ་ནམ་རྒྱུན་གི་ད་ལྟ་པེ་ཊི་ཨེམ་ད་ལྟ་བེང་ནམ་རྒྱུན་བེང་ཅིག་ཡོད། པེ་ཊི་ཨེམ་པེ་མེན་ཊི་བེང་མ་ཡིན་པ་ནམ་རྒྱུན་བེང་ཡོད་རྒྱུ་འདི་ལ་ཨི་ཕེག་ཆགས་ཀྱི་མི་འདུག་རོ། ཡང་འོ་འདི་ཅིག་གོ་ནོར་མ་ཐེབས་རོགས་གནང་ལ། སྤྱིར་བཏང་ནི་ང་ཚོ་ནམ་རྒྱུན་ང་རང་འདྲ་བོ་ཆ་བཞག་ན་པེ་ཊི་ཨེམ་བི་ཛི་ནེ་སི་སྔོན་མ་དང་པོ་བེད་སྤྱོད་བྱེད་ཡིན་རོ། ད་ང་ཚོ་གི་ཚོང་རྒྱག་དུས་སྐབས་སུ་ལ་འདི་བར་ལ་རྙོག་དྲ་དཔེ་མང་པོ་འདུག་སི་ཀེམ་མི་མང་པོ་ཆགས་ཀྱི་འདུག་རོ། ཨ་ནི་ཅིག་ཁོ་རང་ཚོ་སར་བིས་བི་ནི་འདི་གམ་ཅིག་ཡག་པོ་མི་འདུག་རོ། སོང་ཙང་ངས་པེ་ཊི་ཨེམ་བཞག་བྱས་ནས་ཕོན་པེ་བེད་སྤྱོད་བྱེད་ཡིན་རོ། ཨ་ནི་ཕོན་པེ་ད་ལྟ་ཡག་ཐག་ཆོད་ཞིག་འདུག་རོ། སོང་ཙང་ངས་ཀྱི་ཁ་སང་ད་ལྟ་པེ་ཊི་ཨེམ་སྒང་ལ་བརྙན་ཐུང་ཅིག་བཟོས་ཡོད་རོ། ད་བེན་ཆགས་ཀྱི་རེད་ལབ་ན། ཡིན་ནའི་དེ་ནང་ལོགས་ཡག་པོ་གཟིགས་པ་ན་པེ་ཊི་ཨེམ་པེ་མེན་ཊི་བེང་འདི་ད་ལྟ་ཁོ་རང་ཚོ་གི་RBI གི་བེན་བྱས་ཤག་མ་གཏོགས་ནམ་རྒྱུན་ང་ཚོ་གི་ད་ལྟ་བེང་ཁོ་རང་གི་པེ་ཊི་ཨེམ་མ་ཡིན་པ་ཕྱི་ལོགས་ཀྱི་བེང་ཅིག་ཡོད་རོ། ད་SBI པན་ཇབ་ག་རེ་ཡིན་ནའི་འདི་ནམ་རྒྱུན་འགྲོ་བསྡད་ཀྱི་འདུག་ད་ཡང་ངས་འོ་འདི་ལབ་དགོས་བསམ་སོང་རོ། ཡང་ཁ་ཤས་ཅིག་ཡང་ཕར་ཚུར་འཁྲུག་སྲིད་ཡོད་རོ། ཨ་ནི་ཕ་སི་ཊེག་ཡིན་ན་ཕ་སི་ཊེག་གི་ཁྱོད་རང་གི་གཞན་པ་བཟོ་ཡ་འདུག་གཞན་པ་ཨེ་པི་ལའི་བྱེད་ཡ་འདུག་ཁྱོད་རང་གི་བེང་ཡོད་ར། SBI ཡིན་ན་SBI ཕ་སི་ཊེག་ཡོད་རེད། ཨ་ནི་PNB ཡིན་ན་PNB ཕ་སི་ཊེག་ཨེ་པི་ལའི་བྱེད་ཡ་ཡོད་རེད་རོ། ཅིག་བྱེད་ཡ་མེད་པ་དེ་འདྲ་མ་རེད་ཤག་རོ། བྱེད་འདུག་རོ། འོ་འདི་ངེད་ཀྱིས་ལབ་དགོས་བསམ་སོང་། ད་ལྟ་ཐོབ་མེད་ལ་དྲན་པ་གསོས་སོང་། ཨོ་ཁེ། ད་དེ་ང་ཚོ་གི་ད་ལྟ་གཤམ་གྱི་ཆོ་མེན་བཟོ་རྒྱུ་ད་དེ་རིང་སི་པེ་ཤལ་རེད། ད་ཞིམ་མདོག་ཞུ་ཟེར་ཤེས་ཡ། ད་དེ་ང་ཚོ་གི་ད་ལྟ་ངའི་མི་ལ་སྙིང་རྗེ་པཱ་ལགས་འདི་བཟོ་རྒྱུ་ད་གཤམ་གྱི་ར། འདི་རེད་ར། ད་འདི་ད་ལྟ་ཝེཇ་རེད་ད་ར། कैसे बनाया कोमल? बहुत अच्छा बना है। हाँ? बहुत अच्छा। नहीं, टेस्ट करना चाहिए ना, बिना टेस्ट करने बोल रहे हैं। किचन में टेस्ट करके आ गई। हाँ? वाह, अच्छा बनाया। और ये है, ད་ང་ཚོ་ཅིག་ཤ་ག་ཅིག་ལེགས་རྒྱུར་ད་འདི་ཝེཇ་རེད་སྙིང་རྗེ། ངའི་མི་ལ་ཁོ་ད་ཇིད་ཁོ་གཉིས་ཀ་ཝེཇ་རེད་བ། ये वेज है। आप टेस्ट करो। हाँ, टेस्ट करेंगे, कैसे बना है। नहीं, नहीं। सॉस ले, एक बार ये टेस्ट करेंगे। कैसे बनाया? सामने रो। འདི་བཟོས་དུས་རོ། ཊེསི་བྱེད་རོ། གཤམ་ནས་འདི་བཟོས། अच्छा बनाया। अच्छा है। बहुत अच्छा बनाया। ये तो वेज है, हमारा नॉन वेज आ रहा है ना। मैंने बाहर रखा है, खा ले, खा ले। ཨོ་ཁེ། ད་ངས་ཅིག་སླེབས་སོང་། ང་ཚོ་གི་ད་ལྟ་ནོན་ཝེཇ་རེད་ད། ང་ཚོ་དེ་མ་ཧི་ཤ་ར། དེ་ཨ་མ་གི बहुत ज़्यादा डाल दिया शाम ने। ओवरलोड हो गया ये तो। འདི་ད་ལྟ་ཅཊ་ནི་ཞིམ་མདོག་བཟོས་ཤག་ད་འདི་དེ་རིང་གི་ཌི་ནར་འདི་ཚང་མ་ཁོ་རང་གིས་བཟོས་ཀྱི་ཡོད་ད་གཤམ། नॉर्मली डिनर बनाता है कोमल, है ना? हाँ जी। आज स्पेशल बनाया है। ད་འདི་ཅཊ་ནི་འདི་ཞིམ་མདོག་ཞིག་འདུག་ར། ཅཊ་ནི་འདི་དེ་བླུགས་ར་ཏིས། ཅཊ་ནི་འདི་ཞིམ་པོ་བཟོས་ཤག་ཇིད། ཅཊ་ནི་डाल दो। बस, बस, सर। ད་འདི་ཊེསི་ལྟ་བ་ར། टमाटर सॉस तो नहीं डालते। चटनी बहुत अच्छा बनाया। ओके, इधर टेस्ट हो रहा है। टमाटर सॉस नहीं चाहिए। अभी टेस्ट करेंगे। शाम ने आज स्पेशल चाउमीन। चम्मच है। चम्मच छ। ད་དེ་སོས་མཉམ་དུ་ལེན་ཡིན་པ། कैसे बना जी? मजा आ गया जी, तो खाली हो गया पूरा। ये है ना उधर, इसमें। बहुत अच्छा बना है। टेस्ट तो नहीं होगा। नहीं, नहीं, टेस्टी है, बहुत टेस्टी है। चटनी खाओ जी। बहुत बढ़िया बना है। रेस्टोरेंट का टेस्ट है। इससे अलावा तो क्या बना सकेगा चाउमीन? ང་ཚོ་ངའི་ཁོ་ན་རེད་བསམ། ཏོ། बहुत अच्छा बना है। ये देखो, ད་ང་ཚོ་གང་ལྟར་བུ་དེ་ལས་སོ། टेस्ट करो। हाँ। हाँ, अभी टेस्ट करो। टेस्टी है। हाँ? क्या है? दोबारा से बनाओ। दोबारा से। हाँ, दोबारा से नहीं, मेरा रॉ है वीडियो, दोबारा नहीं होता है, एक ही बार होता है। कैसा बना है? सही में बोलना। सही में। अच्छा बना है? अच्छा बना है। बाहर से तो अच्छा है ना, घर का, है ना? फिर किसने बनाया सोचा? दीदी ने। हाँ? दीदी ने। दीदी ने बनाया, दीदी ने नहीं बनाया। ए, भैया ने बनाया। भैया ने बनाया। हाँ। अच्छा बनाया। बढ़िया बनाया। अभी यहाँ पर भैया यहाँ पर है ना, स्टॉल खोलेगा। यहाँ पे क्या? हाँ, आएगा खाने वाला? हाँ, होगा, बहुत आएगा। हाँ? बहुत आएगा। आएगा? हाँ। बढ़िया है। और कुछ बोलना चाहते हो? नहीं। नहीं। Okay, ད་དེ་རིང་ཉི་མ་འདི་དེ་འདྲའི་འགྲོ་ཅིག་རྫོགས་སོང་ར། ཨ་ནི་དགོང་དག་ཁ་ལག་ཞིམ་པོ་ཅིག་ཟས་ར་སོ། ད་ལྟ་ངེད་ཀྱི་མི་ལ་ཤམ་ཁོ་རང་གི་ཆོ་མེན་བཟོས་ཤག་ར། ཆོ་མེན་ཧང་སང་ཞིམ་པོ་བཟོས་ཤག་ར། ཨོ་ཁེ། ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། དམིགས་བསལ་གྱི་དེ་རིང་ཞུ་ཞུ་བསྟན་དེ་འདྲ་ཁྱེད་རང་མ་སོང་ར། ཨ་ནི་གཅིག་ད་ལྟ་ཁ་སང་ངེད་ཀྱི་པེ་ཊི་ཨེམ་སྒང་ལ་བརྙན་ཐུང་ཞིག་བཟོས། འདི་སྒང་ལ་ངེད་ཀྱི་ཡང་མི་ཁ་ཤས་ཅིག་ཡང་འདི་སྒང་ལ་གོ་ནོར་ཐེབས་སྲིད་པ་འདུག་སོང་ཙང་ངས་གོ་ནས་འདི་ནང་ལོགས་ལ་ཁྱུག་ཅིག་བཟོས་ཡོད་ར། མཉམ་དུ་ལྟད་མོ་ལྟ་བར་འགྲོ་བསམ་ཚུལ་ཡོང་མ་སོང་ར། ད་སང་ཉིན་ང་ཚོ་ད་བི་ཀ་ནེར་ནང་ལོགས་ལ་ཡང་ཅ་ལག་དམིགས་བསལ་གྱི་ཅ་ལག་ག་རེ་ག་རེ་རག་ཡོད་མེད། ག་རེ་ག་རེ་བི་ཀ་ནེར་ལ་ག་རེ་ག་རེ་ཡག་པོ་ཡོད་མེད་བྱས་ར། འདི་སང་ཉིན་ང་ཉོ་ཆ་རྒྱག་ག་འགྲོ་ཡ། ནང་གི་ཆེད་དུ་ཅ་ལག་ཁ་ཤས་ཉོ་ག་འགྲོ་ཡ། འདི་གི་ནང་ལོགས་ལ་སྟོན་དགོས་རེད་བ། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ད་འདུག་བྱས་ནས་ངེད་ཀྱི་ད་ཉི་མ་ཉི་མ་གི་ཌེ་ལི་ཝི་ལོག་ཊའིབ་འདྲ་བོ་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་ངས་བཟོ་དགོས་བསམ་སོང་རེད་བ། ད་ད་ལྟ་ཚོང་ཚར་ཚར་རེད་བ། དེ་ང་རང་གི་དགའ་མོས་བྱེད་ས་ནམ་རྒྱུན་བརྙན་ཐུང་བཟོ་ཡ་དང་བི་ཌིའོ་ཨེ་ཌི་ཊིང་བྱེད་ཡ་དང་དེ་འདྲའི་ང་རང་ནམ་རྒྱུན་དགའ་བོ་ཡོད་རེད་བ། ད་འདི་ད་ཚོང་ཚར་ཚར་དུས་སྐབས་སུ་ལས་ཀ་མེད་དུས་སྐབས་སུ་ལ་ཡང་ཅིག་གི་དེ་འདྲའི་བྱེད་ཀྱི་དུས་ཚོད་མང་པོ་དུས་ཚོད་རག་གི་འདུག་ཨ་ནི་བྱེད་ཡས་ཀྱི་འདོད་པ་ཡི་ཤུགས་ཆེན་པོ་ཞིག་འདུག་ར། ལགས་སོ། ཨ་ནི་མཉམ་དུ་ཨ་ནི་དམིགས་བསལ་གྱི་མཚམས་མཚམས་དཀྱིལ་མ་དེ་བ་ལ་ཡང་གསར་འགྱུར་ལབ་ནས་མི་འདུག་ཅིག་གི་གནས་ཚུལ་གལ་ཆེན་པོ་ཛ་དྲག་ཡང་མི་མང་ཚང་མ་མགོ་ཚོས་གལ་ཆེན་པོ་ཅིག་ཡོད། དེ་འདྲའི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ངེད་ཀྱིས་དཀྱིལ་མ་དཀྱིལ་མ་ནས་སྟོན་གྱི་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། འདི་གམ་སི་བར་དུ་ལྟ་ཚར་བའི་རྗེས་ལ་དུ་བཞག་ནས་མ་འགྲོ་རོགས་བྱེད་རོགས། དེ་ལ་བ་ལ་དགའ་རྟགས་ཤིག་དོ། ལའིཀ་ཅིག་དོ། དེ་ཅིག་ནེམ་རོགས། ཀོ་མེན་ཊི་ནང་ལོགས་ལ་སོ་སོ་བརྙན་ཐུང་འདི་ནས་ལྟ་བྱས་ནས་ཨ་ནི་ག་འདྲའི་འགྲོ་བྱུང་སོང་བ་ལ་ཡིན་གཅིག་མིན་གཅིག་མཆན་བྲིས་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལགས་སོ། ད་ཉེ་ར།